ཨ་ནི་ཁོ་རང་གིས་དེང་ངོ་ལས་ཀ་ཡོད་ཡག་པོ་བྱས་ཡོད། ཁྲག་དེ་སོ། ངེད་ཀྱི་གྲོགས་པོ་གི་ཨ་མ་ལ། Hello, welcome back to my YouTube channel. ཨ་ནི་ད་བི་ཌིའོ་དེ་ངས་ཅིག་ད་བི་ལོག་དེ་མ་བཟོ་ནས་ཡོད་བརྒྱུད་རིམ་དུ་སོང་སོང་ཕལ་ཆེར་ཉི་མ་15 20འགྲོ་ཡོད་ས་རེད་ཡ། ཨ་ནི་ཁྱེད་རྣམ་པ་ཚོ་stay tuned ལབ་ཡོད། ཨ་ནི་ངས་ཅིག་བི་ཌིའོ་དེ་ལྟ་རོགས་བྱེད་ལབ་ཡོད། ཨ་ནི་མང་པོ་མ་ལབ་བྱས། ད་ལྟ་ང་ཀང་ར་ཅིག་སྨན་ཁང་སླེབས་ཡོད། ངའི་གྲོགས་པོ་ཅིག་ཡོད། གྲོགས་པོ་དེ་ཁོ་རང་ཨ་མ་སྙིང་རྗེ་ན་འདུག་དེ། ད་ཁོ་རང་ཀེན་སར་མ་བརྡབ་བྱས། ཨ་ནི་རྒྱབ་ལོགས་བེག་དེ་ཁ་ལོ་ས་དེ་ནད་པ་འགྲོ་རེད་ཟེར་ཡོད། ཨ་ནི་འོ་དེ་ལ་དེ་ང་ཚོ་རོགས་པ་བྱེད་ག་སླེབས་ཡིན་པ་ད་ལྟ། ད་ལྟ་སྨན་ཁང་སླེབས་ས་ཟིན་གནམ་གཤིས་འོད་དུས་ཚོད་དུ་ཡོད། གནམ་གཤིས་ཆར་པ་འོད་ཀྱི་འདུག་ཡ་ད་ལྟ། གྲོགས་པོ་དེ་ངས་ད་གྲོགས་པོ་དེ་རང་རེད་ཁོ་རང་ཡ། ཨ་ནི་མེ་སེ་ཇི་སྟེར་རེད། ཅིག་མེ་སེ་ཇི་སྟེར་རེད། ད་ཚང་མ་ལོ་གཟབ་གཟབ་གནང་རོགས་བྱེད། མ་འོངས་པ་སུའི་ནང་ནས་ལོ་ཆེན་པོ་དེ་ཚོ་ནས་ཀེན་སར་མ་རེད་དེ་གཟབ་གཟབ་གནང་རོགས་བྱེད་ཚང་མ་ལོ། ཨ་ནི་ཁྱེད་རྣམ་པ་ཚོ་གཟབ་གཟབ་བྱེད་རོགས་བྱེད་དང་། ཁོ་རང་ཡིན་ལ་ས་ཁོ་རང་གི་ཨ་མ་དེ་ཡིན་ད་ན་བྱས་ཡོད། དེང་སང་ཆར་པ་དུས་ཚོད་ར། ཆར་པ་དུས་ཚོད་འོག་ཏུ་ད་ནང་ལ་རྒན་གོག་འདྲ་བོ་དང་སྤུ་གུ་ཡོད་ན་ཨ་ནི་སྐུ་མཁྱེན་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་རོགས། ཁོང་ཚོ་ལ་དོ་སྣང་སྟེར་རོགས་བྱས། ཨ་ནི་ཆར་པ་རེད་ན་གཙང་མ་བཟོ་རོགས་བྱེད་ཡོད། ཨ་ནི་ད་བས་ཡོད་ཉེན་ཁ་ཡོད་རེད། ད་ལྟ་ངའི་གྲོགས་པོ་དེ་ཅིག་ཨ་མ་དེ་ཡིན་ད་ན་ཆགས་རེད། ཨ་ནི་དེ་ལ་ང་ཚོ་དེ་ག་བྱེད་ག་ལེན་ན་ཁྲག་ཌོ་ནེ་ཤན་སྟེར་ག་ལེན་པ། ཁྲག་དེ་ངན་སྟེར་སོང་ས། ད་ལྟ་ཁྲག་སྟེར་མཁན་དེ་ཁོང་རང་སུ་རེད་ལབ་ན་ངའི་གྲོགས་པོ་སྐལ་བཟང་ལགས་ཅོན་ཏ་ར་ཀ་ཅི་ཤེས་པ་རེད་ལེ། ཁྲག་སྟེར་མཁན་རེད་དེ་ཤི་ད། ཁྲག་བལ་ཏི་ག་ཚོད་དེ། གཅིག་ཁྲག་བལ་ཏི་གཅིག་དེ་འདུག་ཡ། ངས་ཁྲག་བལ་ཏི་གཉིས་སྟེར་སོང་ཟེར། ཨ་སུ་མ་ཟིན་ད། ཨོ་ཁེ། ད་འགྲོ་ད་ང་ཚོ། ད་ལྟ་ང་ཚོ་འགྲོ་ཡིན་པ་དེ་ཀང་ར་ཅི་རྒྱལ་ཁང་འགྲོ་ཡིན་ཡོད། སྨན་ཁང་སླེབས་ས་ཡང་། ཁྲག་སྟེར་མཁན་ལ་པར་ཊི་ཡོད་ལོ། ད་དེང་ཁོ་རང་གིས་ཁྲག་སྟེར་དོ། ཨ་ནི་ཁོ་རང་སྦྱིན་བདག་ཡིན་ལ། དང་པོ་ཉིད་ལ་ཀང་ར་ཅི་རྒྱལ་ཁང་འགྲོ། འདི་ཟེར་ལ་ང་ཚོ་ལྟད་མོ་ལྟ་བར་འགྲོ་ཡིན་པ། ལྟད་མོ་ལྟ་བར་འགྲོ་ཡིན་ལེ་ལའོ་སིང་ཅེ་ཏྲ། ཚང་མ་ཡོད་རེད་མཉམ་དུ། དང་པོ་ཉིད་ཁྱེད་ཨ་མ་ཁོ་ཡོད་ར། ཨ་མ་ཐུག་ག་འགྲོ་ང་ཚོ། ཨ་མ་ཡོད་ར། ཨོ་ཁེ། ཨ་མ་ཐུག་ག་འགྲོ་ར། ད་ལམ་ཁ་རྙེད་མི་འདུག་གི་སྨན་ཁང་ཡོད་ཝོར་ཡོད་ར་ཡ། ཡར་འགྲོ་ཡིན་མ་མར་འགྲོ་ཡར་འགྲོ་མར་འགྲོ་ཡ་ལམ་ཁ་མ་རྙེད་ཉལ་ཞོ། ད་ངའི་གྲོགས་པོ་དེ་ཁོ་རང་ཡང་ལམ་ཁ་འཁྲུག་འདུག་ཅི། དེ་འཇོ། ཟླ་བ་གཅིག་སྨན་ཁང་བསྡད་འོ་ཟེར་ད། ལམ་ཁ་སྦྱང་བར་ཟེར་དང་པོ་ཉལ་ལ། ཨ་མ་ཁོ་རང་རེད། སྙིང་རྗེ་ཁོ་རང་ན་དུ་རེད། ཨོ་ཁེ། ད་ད་ལྟ་ཨ་མ་ལགས་ཁོ་རང་ཡོད་བདེ་བོ་འདུག་ཡ། ད་ལྟ་ང་ཚོ་མཐོང་ར་ཡོད་སྐྱིད་པོ་བྱུང་སོང་ཙམ། ཡང་ང་ཚོ་ཡི་ཅི་ཞལ་བཟོས་སྙིང་རྗེ་ག་འདྲ་ཡོད་ན་བསམ་ཟེར་ཡ། སེམས་པ་གུ་ཡངས་པོ་ལྷོད་ལྷོད་ཅིག་འདི་འདུག་ཡ་ད་ལྟ། འདི་བྱས་ང་ཚོ་ད། ད་ང་ཚོ་འགྲོ་ཡ་ཡིན་སྐབས་དུ་ད་ལྟ་ཀང་ར་ཅི་རྒྱལ་ཁང་ལ་ཡོད། ང་ཚོའི་དེ་ལྟ་ག་རེད། ང་ཐེངས་མ་དང་པོ་འགྲོ་གི་ཡོད་དེ་ཡང་། ཀང་ར་རྒྱལ་ཁང་། རྒྱལ་ཁང་རེད་ལེ་རྒྱལ་ཁང་། ཨེ་ཆ་ཚང་། གོ་མ་ཚར་ས་ཊི་ཀེ་ཊི། ད་དེ་འགོ་ཚུགས་རེད་རྒྱལ་ཁང་། ང་ཚོ་ཁ་རེ་ཀང་ར་རྒྱལ་ཁང་ཡོད། ཉི་མ་ཉི་མ་རྒྱལ་པོ་དེ་ས། རྒྱལ་ཁང་འདྲ་བོ་མི་འདུག་ད་གི་པ་ཀི་སི་ཐན་ག་ཅིག་དེ་དམག་རྒྱག་ས་འགྲོ། ཨ་ལེ་དམག་ཁང་ར་དེ། ཨོ། ཡོད་རེད་ལེ། ང་ཚོ་ཁ་ཐིག་པོ་ཡོད་ར། དེ་འདི་དགོན་པ་རུ་ཉི་མ་ཉི་མ་དགོན་པ་ཟེར། དམག་ཁང་ཟེར། ད་ཀྱེ། ཁྲག་བསྟན་པ་ད་ན་ཡང་བརྡབ་ཡོང་། མ་རེད། ཁོ་ཕར་རང་ཅག་འགྲོ་ཡ་ཟེར་སྨན་ཁང་དེ་རེད། ད་གི་ཟེར་ར་ད་ར་ངས་ཁྲག་ཁུ་རང་ཅག་གི། པ་པ་ལ་ད་ད། འདི་གེ་ཊི་དེ་སིང་ས་པུ་དུ་ད། བ་ཛི་རང་གི་བའི་ཅན་ནང་ཅིག་ལ་སི་གེ་ཊི་ཅིག་ཡོད་ཡོད་དེ་རུ་མི་དེ། ཕལ་ཆེར་ཁྱེད་ཚོ་ཡང་ལྟད་མོ་དེ་ལྟ་བ་ཡིན་ན་ཧ་གོ་ར་ཡ། རྒྱ་གར་དེ་མོ་རྙིང་པ་རྙིང་པ་མཐོང་གོ་ར་དེ་ཨེ་འདི་འདྲ་གེ་ཊི་དུ་མཐོང་གོ་ར་དམག་རྒྱག་དུ་ཟིན་པ། བཱ་ཧུ་བ་ལི་ཤུ་ཊིང་གཉིས་པ་དེ་ཟིན་ཟེར། བཱ་ཧུ་བ་ལི་གཉིས་པ་ཧི་མ་ཅལ་ལ་ལི། རྒྱ་གར་གཉིས་རྒྱ་གར་གསུམ་དེ་དུ་ཡ་སྙིང་རྗེ། རྡོ་རོ་ཀོན། Hello भाई साहब। हेलो। बस बढ़िया। यहीं के? लोकल है, लोकल। भाई। ཨོ་ཁེ། ད་ཨེན་ཊི་རེད་ལ་ད་འདི། ང་ཚོ་ཨེན་ཊི་གཉིས་པ་གེ་ཊི་གཉིས་པ། དེ་ལ་པར་རོ་རྒྱབ་དེ་ཡ་བུ་མོ་གསར་པ་གཉིས་འདུག་ཙུ་མ་སེ། Do not wait. འདི་སྐད་འདི་དགའ་བོ་བྱེད་ས་ཡིན་པ་འདྲ་བོ་འདུག་གི། དགའ་བོ་འཁྲབ་ས་འདྲ་བོ་འདུག་ངས་ཁྱོད་ཚོ་ཡིན་ཐབས་མ་བྱེད་ཀྱི། ཚང་མ་ཀ་པལ་སྐད་ངན་འདི་འདི་ལ་ཡོད་ཡིད་འཇོག་ཨོ་ཁེ། ཞིང་མོ་དེ་སླེབས་ན་རང་ཚོ་ཀ་པལ་སླེབས་རོགས་ཞེས་ལབ་ཡ་ཆོག་ཙུ་མ་ཟེར། ཨ་ནི། ཨོ་ཤོ་ཁྱེད་རང་ཚོ་གལ་སྲིད་སླེབས་མེད་རྒྱུ་ཡིན་ན། རྒྱ་གར་གྱི་སྔོན་མ་སྔོན་མ་དེ། དེང་སང་དུས་ཚོད་འདི་རང་ར་སྔོན་མ་སྔོན་མ་ལྟ་ཡ་ཡོད། དར་སྐོར་ལས་ཚོ། སྔོན་མ་སྔོན་མ། ང་ཚོ་སྤོ་བོ་རྨོ་མོ་གཉིས་ལ་ག་འདྲ་འདུག་ཁོང་ཚོའི་བདེ་ཐང་ག་འདྲ་འདུག་འོ་དེ་ང་ཚོ་སེམས་འོ་བྱེད་དགོས་རེད་ལས་ཚོ། ལྟ་དགོས་རེད་རང་ཚོ། རྒྱབ་ལོགས་བསྟན་འོ་ད། དེ། རྡོ་ག་འདྲ་ཡག་པོ་འདུག་ཨེ་འོང་དེ་འདིར་དེ། འདིར་མ་ལྟ་ཡ་རང་ཚོ་ཕར་མཐོང་གི་རེད་ཡ། ཇོ་བོ་མཐོང་ཡ་ཟེར་ལྷ་ས་ཇོ་བོ། སྒོམ་རྒྱག་ས། འདི་པེ་རི་སི་ཊ་ཝར་པུ་ར་ལུག་དོ། དགའ་བོ་བྱེད་ས་རེད་ལན་ཞིག་མ་བོད་པ་འདི་ཚོ་དགའ་བོ་བྱེད་ནི་དེ་ཤི་ལོ། ཀ་པལ་ཡིན་ན། དེ་དེ་དེ། ནང་ནས་མུ་མཐུད་ནས་རང་ཁུ་སིམ་སིམ། དེ་ལ་ཡ་མི་ཟིག་བི་ཌིའོ་ཟེར་ན་ཚའོ་རེད་ཟེར་ད། སའིཌ་ནས་ཁོ་རང་ཤ་ཏན་གྱི། ད་རྒྱ་གར་དངོས་གནས་ལས་ཟེར་དེ་ལ། རྡོ་ཉོ་ཤོག་རང་ཚོ། དེ་ལ་གཟི་རག་རེད་ད་གཟི་དེ་བྱུ་རུ་ཡག་པོ་ཚད་མ་ཤེས། ད་དེ་ཡོད་འདིར་བྱ་སྔོན་མ་སྔོན་མ། གཟུགས་པོ་རི་ས་འགྲོ་ཡོ། རྒྱལ་པོ་ཡིན་ན་ཧ་མོ་ས་རྒྱལ་པོ་རྒྱལ་མོ་ག་ཡིན་ནས་གཟུགས་པོ་རི་ས་རེད་ཤག་ལ་ཁ་ཕ་ཡི་དུ་ཀན་ཙ་དེ། འདི་གང་ལ། ད་ཡོ་སྔོན་མ་སྔོན་མ་དུས་ཚོད་དེ། ལྟད་མོ་ལྟ་སྟངས་སུ་ཡོ། འོ་དེ་རེད་ཡ། བུ་ཚ་དེ་ཚོ། སྤང་སྙིང་རྗེ་མོ་འདུག་ལ་ཟེར། དེ་དེ་ལ་སྔོན་མ་ཀིར་ཀིར་ཚིག་གི་ཟེར་རྒྱལ་པོ་དེ་ཚོ། ཕུ་ཊི་བོལ་རྩེ་ས་རེད་ལེ། འདི་ཤ་ཁང་ཡིན་ཟེར་སྔོན་མ་སྔོན་མ་ཤ་ཁང་། འདི་ལ་མུར་ཏི་ཅིག་འདུག་ཆ་མ་འགྲོ་ན་ཏག་ཏག་ལེན་ཤག་གོ་རེ་ཟེར་ཡིན་ད། ཀོ་ཅིག་སྟོན་ལ་ཟེར་རང་རང་ཚོ་ཚི་ལྟ་ལོ། ག་སྟོན་ལ་ད། ཨོ། ཧེན་པམ། ད་ཀེ་ད་ལོ་འགྲོ་ཀེ་ཡེ་ཤི་ན་སོགས་ཀེ་དེ། འདུག་འདུག་ཁྲོ་པ་ཆེན་པོ་འདུག་དངོས་གནས་སུམ་འདུག་འདི་ཡོ། འདི་ནང་ལོགས་འདི་དོ། འདི་གི་ནང་ལོགས་ཡོད་ར་རང་ལྟ་ཞིང་མ་ལེན་ད། འདི་ཚང་མ་སྟོབས་གཉིས་རོ་ཁ་ཅིག་འདི་ཁོ་ཚོ་དེ་བས་དགོན་པ་ཡིན་ས་རེད་ཡོ་ཉི་མ་ཉི་མ་ཅིག་ཚ་བ་དུ་ཅི་བེ་གི་དེ་ངས་ཡག་པོ་ས་ཐུང་དེ་བི་ལོག་ཡིན་སྲིད། དེ་ངས་ཤེས་རབ་ས་སྟོན་རང་ཚོ་ཡ་ཁོ་ཚོ་རྒྱ་གར་ཉི་མ་ཉི་མ་རྒྱ་བོ་ནི་སི་ཊེ་ཌི་ཡོ། སི་ཊེ་ཌི་ཡམ། འདི། ཚོང་ཁང་། འདི་ཚོང་ཁང་ཡིན་ཟེར་ཡོ་ཚོང་ཁང་། འདི་འདི་རེད་ཧོལ་བསྡད་ས་རོ། སྒང་ལ་ཤེས་རབ་ཀྱི་ར། འདི་ལ་ཤེས་རབ་ཀྱི་ར་ཡོ་འདི་ཚང་མ་ཚོང་ཁང་ཡིན་ས་རེད་ཕལ་ཆེར་ངས་བསམ་ན། ཚོང་ཁང་ལྟད་མོ་ལྟ་གི་འདི་ལ་པབ་ལིག་ལྟད་མོ་ལྟ་གི་ར་དུས་སྟོན་ཉི་མ་ཉི་མ། འདི་ཤེས་རབ་ཟེར་དོ། ཨོ་ཤེས་རབ་ཟེར་ཟེར་ཕ་ཆོས་འདི། འདི་ལ་པབ་ལིག་འདི་གི་ར་འདི་ལ་ཚོང་ཁང་། ཁོ་ཧང་གོ་ཀྲུ་འདུག་གི་ཧང་གོ། རྐང་གོ་ཀྲུ་གི་ཧང་གོ་ཀྲུ་གི་གོ་ཀྲུ། ཤོ་ད་རང་བཞིན་ཀམ་པལ། ཀམ་པལ་ཀམ་པལ་ཀ་པལ་ཀ་པལ་ལས་ད་ཀམ་པལ་ལས་ཟེར། ག་ལེ་གོན་ལ་ད་གོ་མས། རྐང་པ་བདེ་བོ་ཞུ་ཆགས་སོང་། ཅིག་བཀྲུས་བཞིན་པ། རྒྱ་གར་ང་ཆུ་དང་ང་ཚོ་ནང་གི་ཆུ་འདང་མི་འདུག་ལ་ཟེར། རྐང་པ་ཡོད་ཀྱི་འདུག་ཟེར། རྐང་པ་ཅིག་བཀྲུས་ཡིན་ལ་ཟེར། རྐང་པ་དང་ཧང་གོ་གཉིས་ཆ་མཉམ་དུ་བཀྲུས་ཡིན་ལ་ཟེར། मैडम पीछे से आ रहा है हमारा दो बॉडीगार्ड। ད་ང་ཚོ་ལོ་འགྲོ་ཡང་ཁབ་ཏུ་འོར་ཡ་འདི་མ་འགྲོ་ཁབ་ཏུ་ང་ཚོ་འདི་མ་རན་ཏྲ་ཅིག་པིག་ཅར་ཧོལ་ད་ག་ལ། མི་གཅིག་ཁྲག་སྤྲད་སའི་ཀོ་ཆ། ལ་སིང་ཅ་ཏྲ་འགྲོ་ཡིན་ལ། ཨན་ཁོ་རང་གི་དེང་འོང་སོང་ལས་ཀ་ཡོད་ཡག་པོ་བྱེད་ཡོད་ཁྲག་དེ་སོ། ངེད་ཀྱི་གྲོགས་པོ་གི་ཨ་མ་ལ། ཁྲག་སྤྲད་མི་སའི་ཀོ་ཆ་ད་རྐང་ཆ་མ་འགྲོ་དེ། ད་ད། ད་ཁྱོད་རང་ཡོད་རྒྱལ་བ་སར་དངོས་གནས་སུམ་འབུམ་གཅིག་རེད་སང་ཉིན་ན་ཡིན་ད། ཞིང་པ་ཚོ་ལ་འབྲས་དང་ཤ་ཟ་ན་མ་རན་དལ། འབྲས་དང་ཤ་ཡོད་ཞིམ་པོ་དང་ཤམ་འདི་ལ་ཡོད་ང་ཚོ། ཁ་ལག་ཟ་ན་མ་རན་དལ་ཟ་འོ་རེད་ཨོ་ལེ། བྷ་སི་ཊན། ང་དམིགས་བསལ་ཤ་དང་གོ་མེད་ད་ཡིན་ནའི། འབྲས་དང་ཤ་ཁུ་གཅིག་པུ་གོ་བའི་ལ་ཡ་ཅོ། མ་ཞིམ་མདོག་ག་ལ། པགས་པ་ཁ་ཤས་དེ་ཡོད་རེད་ང་ཚོ་ཡ། ད་ལྟ་ང་ཚོ་དེ་ན་ལྟད་མོ་ལྟ་ག་ལེན་པ། སིཊ་ག་དུས་ལྟ་ད། ང་ཚོ་སིཊ་འདི་བསྡད་དང་ཡིན་པ་ཡ། དྲུག་པ་ལྔ་པ་བཞི་པ་གསུམ་པ་གཉིས་པ་དང་པོ། ལའོ་ཙིང་ཅ་ཏྲ་ལྟ་ག་ལེན་ལེ། མི་དེ་ཚོ་ལའོ་ཙིང་ཅ་ཏྲ་ལྟད་མོ་ཡག་པོ་ཡོད་མ་ལབ་དང་ང་ཚོ་ལྟ་ག་ལེན་ཡ་ཞུ། ལྟད་མོ་ག་འདྲ་འདུག་ཨ་ནི་རང་ཚོ་ངའི་ལྟད་མོ་ཡག་པོ་ན་ངའི་ལབ་འོ་ར་ག་འདྲ་འདུག་འགྲེལ་བཤད་ཞིག་རྒྱག་ཤོག་མ་རེད། འགྲེལ་བཤད་ཆུང་ཆུང་ཞིག་རྒྱག་ཤོག་ལའོ་ཙིང་ཅ་ཏྲ་དེ་ཊི་ཀེ་ཊི་དེ་ད་སི་པོན་སར་ཁོ་རང་རེད་ཤག་མིས། སྐལ་བཟང་ལ་གཅིག་ལ་ཚེ་རིང་། ཨ་ལོ་ཁྲ་ཁྲ་སྦྱིན་པ་དང་ལས་རེད། ནི་ཡ་ཞོ་ད་ཁ་ལག་ཅིག་ཟ་རེད། ནི་ད་དུས་ཚོད་ཆུ་མི་ལ་ནི་ལྟད་མོ་ཞིག་ད་ལས་རེད། ཨོ་ཁེ་གུཌ། ང་ཁྲག་སྟེར་དགོས་སམ་ཟེར། ཁྲག་སྟེར་ར་མ་ཟེར། ངས་ཁྲག་སྟེར་ཅིག་ཐབས་སྐྱོ་བོ་དོ། ལྟད་མོ་ལྟ་ས་དེ་འདི་རེད། མ་རན་ཌ། ག་ཚོད་མན་ཆོག་ཧོལ་ཡག་པོ་རེད་ད། ཨ་ནི་དེ་ང་ཚོ་ཅིག་ལའོ་ཙིང་གི་ལའོ་ཙིང་ལྟད་མོ་ཡོད། འོ་དེ་ཊི་ཀེ་ཊི་གི་སྦྱིན་བདག་ཁོ་རང་རང་རེད། དེ་རིང་ཁོ་རང་གི་ཉི་མ་ཡོད་ཡག་པོ་འདུག་ཡ། ཁ་ལོ་རེད་ཟ་ཡོད། ཁྲག་བྱིན་འདེབས་ཏེ་ས། ཨ་ནི་ཊི་ཀེ་ཊི་སྦྱིན་བདག་ཨ་ནི་ཁ་ལག་སྦྱིན་བདག་ནམ་གྱི་ཁོ་རང་རེད། ཤམ་པེ། ཨ་ནི་མོ་རང་ཏིས་ལ་ཆ་སྦྱིན་བདག་ཐོན་ཡ་ན་ཟེར། ཨ་ལོ་ལོ། པོབ་ཀོན་སྦྱིན་བདག་ཁྲག་ལི་ཊར་གཅིག་བྲིམ་ད་རིང་ངོ་དེ་ལྟད་མོ་ལྟ་ལ། ཧོ་ལ་མི་ཡོད་མང་པོ་འདུག་ངོ་སུམ་ཏག་ཏག་ཤོར་ཡོད། अपनी स्किन को दीजिए आयुर्वेद की देखभाल। अपनाएं आयुर्वेदिक रूप मंत्र। ཨོ་ཁེ། ད་ལྟ་རང་ལྟད་མོ་ལྟ་ས་ཡིན་པ། ལའོ་ཙིང་ཅ་ཏྲ་ལྟ་ཡིན། ལའོ་ཙིང་ཅ་ཏྲ་ལ་ལྟད་མོ་ད། ག་ལ་འོར་ད་ཆོག་རོམ་གོབ་ཏོ་གོབ་ཏོ། ག་དུས་འཛུགས་རེད་བསམ་པས་ཅོ། ལྟད་མོ་བས། ལྟད་མོ་འདི་ལས་སྡུག་ག་ལྟད་མོ་ཡོད་ས་མ་རེད། ན་གེ་ས། སྐད་ཆ་དྲང་པོ་ཡིན་ད། ང་ཨེ་འདི་ཨ་མི་སིང་ཨ་མི་ཁོན་ད་དགའ་བོ་ཡོད་དོ། ཨ་མི་ཁོན་ད་ས་མ་ཁོན་ད་ལྟད་མོ་ལྟ་དགའ་བོ་ཡོད་དོ་ཡ། ད་ལྟ་ཐེངས་མ་དང་པོ་ཡིན་ཆོག་ཨ་མི་ཁོན་གི་ལྟད་མོ་འདི་གོབ་ཏོ། ལའོ་ཙིང་ཅ་ཏྲ་ལྟ་ག་མ་ཡོང་བ་ཞིག་མ་ལྟ་བ་བྱོས་ལ་ཡ་ཞིག་མ། ནེཊ་ནང་ལྟ་ན་ནེཊ་འཕྲོ་བརླག་རེད་རང་ཚོ་ཚོ་ཡོ། ཨ་ནི་དེ་རིང་གི་ད་ཇར་ནི་འདི་སྐྱིད་པོ་བྱུང་སོང་ལ་ཡ་ཅོ། ང་ཚོ་ཡང་བོ་ལི་ཝུཌ་གི་ཕེན་འདྲ་ལ་ག་ལོག་ད་ལྟད་མོ་ལྟ་དགའ་བོ་ཡོད་ནི་བི་ད་ད་ལྟ་འདི་རོ། ལྟད་མོ་གོབ་ཏོ་ཡ་ལྟ་གོ་ར་མིན་ན་གེ་ས། ཨ་ནི་ཡ་ཡ་གལ་སྲིད་ད་སྐད་ཆ་དྲང་པོ་དྲང་ཡ་ཡིན་ར། ཨ་ནི་གལ་སྲིད་བརྙན་ཐུང་ནང་གི་གསར་པ་ཡིན་ན་ལའིཀ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་ཡ་ཅོ། ཨོ་ཁེ་བའི་ཨེན་ཊེག་ཀེར་བའི།